ལོ་རབས་50འི་འགོ་སྟོད་ལ། བོད་ཀྱི་མདོ་སྟོད་སྨད་བརྒྱུད། རྒྱལ་ས་ལྷ་ས་བར། རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་ཟེར་བའི་དམག་དཔུང་གིས་དཔུང་འཇུག་བྱེད་འགོ་ཚུགས་པ་དང་། དུས་རབས་མང་པོའི་ནང་བྱུང་མ་མྱོང་བའི་ཉེན་ཁ་ཆེན་པོ་ཞིག་བོད་ལ་འཕྲད་ཡོད། དེའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་ཕྲ་ན་ཡང་། རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པ་དང་། རྒྱ་ནག་དམར་ཤོག་གི་དམག་དཔུང་ཆབ་མདོ་བར་སླེབས་ཡོད་པས། གྲོ་མོར་ཉེན་གཡོལ་དུ་ཕེབས་རྒྱུའི་ཐུགས་གཏན་འཁེལ་ཏེ། རྒྱ་ནག་ཕྱོགས་སུ་བོད་ཀྱི་སྐུ་ཚབ་ཚོགས་པ་ཞིག་པེ་ཅིང་ལ་མངགས་གཏོང་གནང་ཡོད། སྐུ་ཚབ་གཙོ་བོ་དེ་ཨ་ནི་གྲོས་འགོ་བཏོན་བྱེད་མཁན་གང་ག་ང་ཕོད་རེད། ང་ཕོད་བྱས་གོང་མ་སྙན་སྒྲོན་བྱས། བསམ་པ་ཚད་བསྟན་འཛིན་དོན་གྲུབ། གླེན་སྟོན་ཐུབ་བསྟན་ལེགས་སྨོན། ཁོ་རང་གསུམ་བསྐོ་བཞག་གནང་བྱས་འདུག་བྱུང་ཤག་འདིའི་རྗེས་ལ་ཡ་ད་ཁོང་ཚོ་གསུམ་གྱི་སྒང་ལ་གྲོ་མོ་ནས་ཨ་ནི་སྐུ་ཚབ་མི་གཉིས་བསྐོ་བཞག་གནང་ནས། འདི་རྡ་ས་ཁེ་སྨད་བསོད་ནམས་དབང་འདུས་དང་དྲུང་ཡིག་ཆེན་མོ་ལྷ་བུ་ཏཱ་ར་ཐུབ་བསྟན་བསྟན་དར་གྲོ་མོ་ནས་བསྐོ་བཞག་གནང་ནས། དེ་དུས་བོད་ཀྱི་དབུས་བར་ཞི་བའི་བཅིངས་འགྲོལ་ཟེར་བ་གཏོང་རྒྱུའི་ཐོག་རྒྱ་ནག་གཞུང་ཕྱོགས་ནས་དོན་ཚན་ཁག་ཅིག་བཏོན་པ་དང་། བོད་ཀྱི་སྐུ་ཚབ་ཚོགས་པས་རྒྱ་ནག་དང་བཀའ་བསྡུར་གནང་བའི་སྐབས། བསམ་ཚུལ་མི་མཐུན་པ་མང་པོ་བྱུང་ཡོད། ཨ་ནི་ད་རྒྱ་མིའི་དོན་ཚན་གཅིག་ནང་ལ་ཨ་ནི་རྒྱ་དམག་བོད་ལ་བཏང་ནས་བོད་ཀྱི་མཐའ་མཚམས་འདི་ག་དེ་རྒྱ་དམག་སྲུང་སྐྱོབ་བྱེད་ཡ་དེ་ཁོང་ཚོའི་རྩ་འཛིན་པའི་ལྟེ་བ་རབ་བྱས་བྱས་ད་དེ་ཆགས་ཡོད། འདི་ཁས་མ་བླངས་ན་གྲོས་མཐུན་རྩ་བ་ནས་ཡོང་ཐབས་ཡོད་མ་རེད། གྲོས་མཐུན་ཡོང་ཐབས་མ་བྱུང་ན་ཁོང་ཚོས་ཨ་ནི་ད་ག་ད་ནི་ད། དེ་དུས་ག་ནས་ཡིན་ན་ཏར་གཏོང་ཐེངས་གཅིག་ཡིན་ཟེར། ཨ་ནི་བོད་ལ་ཡ་ཨ་ནི་དྲག་གནོན་བྱེད་ཡག་ཏར་གཏོང་ཐེངས་གཅིག་ཡིན་ཟེར་ཀྱང་དེ་འདྲས་བྱེད་དགོས་རབས་བྱས་ཀྱང་དེ་འདྲས་བྱུང་ཤག་མཐའ་མ་མཐའ་མ་དང་མ་མཐུན་པའི་སྐབས་ལ་ད་ཁྱེད་རང་ཚོ་ཞི་བའི་བཅིངས་འགྲོལ་དགོས། དྲག་པོའི་བཅིངས་འགྲོལ་དགོས་ཟེར་ཏེ་ད་དང་པོ་འདི་ལས་མེད་པ་རེད། གང་ལྟར་ཡང་ཞི་བའི་ཟེར་ཁ་ཆ་མི་ཤེས། ཨ་ནི་མི་སྒེར་ཚོགས་འདུ་དང་པོ་གཉིས་པོ་ཚོགས་དུས་ཙམ་པ། དམག་མི་བོད་ནང་ལ་རིམ་པས་འཛུལ་བྱས་བོད་ཀྱི་ས་ཆ་ཁག་ཅིག་ལ་དམག་བརྒྱབ་བྱས་ད་བོད་དམག་ད་དེ་འདྲ་རྩ་མེད་བཏང་པ་དེ་ཚོ་སྐབས་དེའི་རྒྱ་ནག་གི་ད་དམག་དཔོན་དེ་ཚོའི་ཉིན་ཐོ་དེ་ཚོ་ནང་ནས་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། མཐར་1951ལོའི་སྤྱི་ཟླ་5པའི་ཚེས་23ཉིན་པེ་ཅིན་དུ་བཙན་དབང་འོག་ཆིངས་ཡིག་འདིར་མཚན་རྟགས་བཀོད་དགོས་བྱུང་ཡོད། དོན་ཚན་འདིའི་ཐོག་ནས་ད་གྲོས་མོལ་བྱེད་དགོས་རེད་མི་ཤེས། འདི་ལས་ལྷག་གི་བྱེད་ཆོག་གི་མ་རེད། སྔོན་འགྲོའི་ད་བཏོན་ཡོད་རེད། དེ་དེབ་ཆུང་ཆུང་དེ་ན་དོན་ཚན་10ཡོད་རེད། དོན་ཚན་10དེ་ག་རེ་ཟེར་ན་ད་འདི་ཆིངས་ཡིག་དོན་ཚན་17ནང་ལོགས་ལ་གསལ་བའི་དོན་ཚན་གོང་གི་10དེ་ག་རེད། ཨ་ནི་དོན་ཚན་17གྱི་ད་ལེ་ཚན་རྗེས་མ་དེ་ཚོ་གཅིག་ད་བོད་གཞུང་གི་སྐུ་ཚབ་ཀྱིས་ཨ་ནི་གཅིག་རྒྱ་ནག་གཞུང་ལ་ད་གཅིག་ཕར་ཚུར་ཚོགས་འདུ་ཐེངས་མ་ད་བརྒྱད་དགུ་ཞིག་ཚོགས་པའི་ནང་ནས་ཕར་ཚུར་སྐད་ཆ་བྱུང་བའི་ནང་ནས་ཨ་ནི་བོད་གཞུང་ནས་གཅིག་ལངས་ཕྱོགས་ཁག་ཅིག་ད་བརྟན་པོ་ཞེ་པོ་ག་སོགས་རེད། བཟོས་ནས་ཨ་ནི་རྒྱ་མིས་གུ་ཤངས་སོགས་རེ་ཆུང་ཆུང་བྱས་རྗེས་ཨ་ནི་དེ་ཚོ་ཅིག་ད་དོན་ཚན་རེ་ཅིག་ཨ་ནི་ཅིག་དཔེ་ཆ་བཞག་ན་རྒྱལ་བ་རྒྱ་མིས་དེ་ནས་ཨ་ནི་པཎ་ཆེན་རིན་པོ་ཆེའི་སྐོར་ཞོག་རེད། ད་དེ་ཚོ་ཅིག་ད་བོད་གཞུང་ནས་སྐབས་དེ་དུས་དེ་ན་གླེང་འདོད་མེད་ཙང་ཨ་ནི་ཅིག་པཎ་ཆེན་སྐུ་ཕྲེང་དགུ་པ་དང་རྒྱལ་བ་སྐུ་ཕྲེང་13པའི་སྐབས་ཀྱི་ས་ར་དེ་དེ་འདྲས་ཁ་ཤས་ཅིག་བཅུག་ཡོད་པའི་མི་གཞན་ད་བོད་གཞུང་གི་ད་ག་སོགས་རེད། ཅིག་དེ་ན་མ་བཏང་པའི་བོད་གཞུང་ལ་དགོས་མཁོ་ཡོད་པ། བོད་གཞུང་གི་རེ་འདུན། བོད་གཞུང་གི་མངོན་འདོད་མཚོན་པའི་དོན་ཚན་གཅིག་ས་དེ་ད་དོན་ཚན་17ནང་ཚུད་ཐུབ་ཡོད་མ་རེད། དེ་དང་དུས་མཚུངས་དོན་ཚན་17གྱི་སྔོན་གླེང་འདྲི་གཅོད་ཐད་ལ་ཡང་གོ་བསྡུར་ཞུས་མེད་པ་རེད་འདུག་མཐའ་མ་ཁོང་ཚོ་ད་ཡིག་ཆ་ངོ་མ་བཟོ་དུས་ཙམ་པ་ཨ་ནི་ད་ཚང་མས་ཆིངས་ཡིག་དོན་ཚན་17གོང་ལ་སྔོན་གླེང་རྒྱུན་རིང་པོ་ཞེ་པོ་ཅིག་ཡོད་རེད། ད་འདི་བོད་གཞུང་གི་སྐུ་ཚབ་ཚོས་ཨ་ནི་ལོ་རྒྱུས་ནང་ནས་བལྟས་ཡོང་པ་ཡིན་ན་སྔོན་གླེང་དོན་ཚན་འདི་ཡང་གཅིག་ད་ཨ་ནི་ག་རེ་བོད་གཅིག་ཚོགས་འདུ་ཐེངས་བརྒྱད་དགུ་ཚོགས་པའི་ནང་གྲོས་བསྡུར་གཅིག་ས་དེ་བྱས་ཡོད་མ་རེད། དེ་ཡང་ཁོ་རང་ཚོ་སྔོན་ནས་ཟིན་བྲིས་བརྒྱབ་བཞག་པ་འདི་མཐའ་མ་ད་རྒྱ་ཡིག་བོད་ཡིག་ལ་བསྒྱུར་བྱས་པ་དང་ཞུ་དག་བཏང་པའི་སྐབས་ལ་བཏོན་ཡོང་བྱས། འོ་འདི་འདྲས་ཅིག་ཆགས་པའི་མི་ཤེས། བྱས་ཙང་བོད་གཞུང་གི་ད་ག་སོགས་རེད། མངོན་འདོད་ད་དེ་ཚོ་རྩ་བ་ཉིད་ནས་ད་དོན་ཚན་17ནང་སླེབས་ཐུབ་ཡོད་མ་རེད། སྐབས་དེ་དུས་སྐུ་ཚབ་ཚོས་གཞུང་གི་ལས་ཐམ་བསྣམས་ཡོད་རུང་བེད་སྤྱོད་གནང་མེད་པ་རེད་འདུག་ང་ཕོད་ལ་ཡ་མདོ་སྨད་སྤྱི་ཁྱབ་ཀྱི་ཨ་ནི་བཀའ་དམ། གོང་ས་སྐུ་ཕྲེང་13པ་ཆེན་པོའི་ཨ་ནི་གསོལ་རས་གནང་མཁན་བཀའ་དམ་འདི་ཡེ་མེད་ངོ་འདྲ་ཅིག་ཡོད་ཡིན་ན་དེ་ལས་ཐམ་དེ་བསྣམས་ཡོད་དེ་ལས་ཐམ་དེ་ཚོ་མ་གནང་བའི་ཅན། རྒྱ་ནག་གཞུང་ནས་ད་རྫུན་མ་བཟོས་པ་གསལ་པོ་ཞེ་པོ་ཡོད་རེད། ག་རེ་ཟེར་ན་ད་དོན་ཚན་17གྱི་ཡིག་ཆའི་ད་རྣམ་པ་ཚོས་གཟིགས་པ་ཡིན་ན་མཐའ་མ་མཐའ་མ་དེ་ཨ་ནི་རྒྱ་ནག་གི་སྐུ་ཚབ་དང་བོད་གཞུང་གི་སྐུ་ཚབ་དེ་ཚོས་ཨ་ནི་སོ་སོ་སོས་ད་དོན་ཚན་17དེ་རྒྱ་ཡིག་བོད་ཡིག་བྲིས་ཚར་བའི་འོག་ལ་ཨ་ནི་སོ་སོ་སོས་མིང་བྲིས་ཡོད་རེད། མིང་ཐོག་ལ་ཨ་ནི་རྒྱ་ནག་གི་དོ་བདག་སོ་སོ་སོས་ཐེལ་ཙེ་བཟོས་པ་དེ་ཨ་ནི་གཅིག་བཟོ་ལྟ་ཆེ་ཆུང་ཆ་ཆ་རྐྱང་རེད། དོན་ཚན་17གྱི་ཆིངས་ཡིག་འདི་བཙན་དབང་འོག་བཞག་དགོས་བྱུང་བའི་རྗེས་སུ། རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་ཟེར་བའི་དྲག་པོའི་དམག་དཔུང་བོད་ཀྱི་རྒྱལ་ས་ལྷ་སར་འབྱོར་བ་དང་། ཆིངས་ཡིག་ནང་འཁོད་པའི་ནང་དོན་ཁག་ ལག་བསྟར་མ་བྱས་པས། བོད་མི་ཚོར་དཀའ་ངལ་དང་ཉེན་ཁ་རིམ་པས་འཕྲད་ཡོད། ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་བྱས། ད་ནོར་བུ་གླིང་ཁ་ནས་བྲོས་ཡོང་བའི་ཁ་ཐུག་ལ་ཡ་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་ནས་བྲོས་ཡོང་བ་ཡིན། ཐབས་ཤེས་གང་ཡོང་ཅི་ཡོང་འགྱོད་པ་མེད་པའི་ཐབས་ཤེས་བྱས་པ་ཡིན། ད་གནས་ཚུལ་ལྷིང་པོ་བྱུང་ན་བསམ་ནས་ཁྱོན་ནས་འགྲུབ་མ་སོང་། ཟླ་བ་3་པའི་ཚེས་པ་10་ལྷ་ས་མི་མང་ཡར་ཡོང་བྱས་ཅིག་ངོ་རྒོལ་བྱས། ད་རྒྱ་མི་བོད་ནས་ཕར་རྒྱུགས་ཟེར་ནས་སྐད་འབོད་བྱས་ཤུགས་ཆེན་པོ་ཞེ་པོ་བྱས་ནས་འདུག་སེ་ནོར་བུ་གླིང་ཁ་སླེབས་པ་རེད། ཨ་ནི་ངས་ཁོང་ཚོ་ཁ་ཤས་ཁོང་ཚོ་འགོ་ཁྲིད་དེ་ཚོ་རེ་ཅིག་ཡར་ཤོག་ཟེར་བྱས། ད་འདུག་ཟང་ཟིང་བྱས་མ་སྡོད། ཁྱེད་རང་ཚོའི་འཐུས་མི་ཨ་ནི་སྐུ་ཚབ་ཀྱི་བཟོ་འདྲ་དེ་འདྲ་ཁ་ཤས་ཤིག་ནོར་བུ་གླིང་ཁ་བསྡད་ན་འགྲིག་གི་རེད། གཞན་དེ་ཟང་ཟིང་བྱས་ནས་མ་སྡོད་ཟེར་ནས་ངས་འདུག་སེ་ལབ་ཡིན། ཁོ་ཚོ་ཁྱོན་ཉན་མི་འདུག་པས། ད་འུ་ཐུག་པར་བྱེད་པ་ཁྲ་བོ་ཞེ་པོ་ཅིག་ད་འདུག་སེ་བྱས་བྱས། ཨ་ནི་ཚེས་པ་10འི་ཉིན་མོ་དེ་ད་གནས་ཚུལ་དེ་བྱུང་བ་རེད། 11 12 13 14 15 16་བར་དུ་ལ་ཡ་ངས་ཐབས་ཤེས་གང་ཡོང་བྱས་པ་ཡིན། མཐར། བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཞལ་བྲལ་དགོས་བྱུང་ཡོད། ཟླ་བ་3་པའི་ཚེས་པ་17་གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10་པའི་ཐོག་ལ་ང་བྲོས་ཡོང་བ་རེད། ད་སང་ཉིན་ཅིག་གི་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་རེད། ཅིག་གི་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བྲོས་ཡོང་བ་རེད། ལྷུན་རྩེ་རྫོང་ནས་དོན་ཚན་17་གྱི་ཆིངས་ཡིག་འདི་ནུས་མེད་ཡིན་པ་གསལ་བསྒྲགས་གནང་ཡོད། སྲིད་གཞུང་དེ་བསྐྱར་དུ་བཙུགས་ནས་ལྷུན་རྩེ་རྫོང་ནས་སྐབས་དང་པོ་དེ་གསལ་བསྒྲགས་དེ་ན་ཨ་ནི་ཆིངས་ཡིག་དོན་ཚན་17་དུ་བཞག་པའི་བརྒྱུད་རིམ་ཡིན་ན་ཟེར་བ་རེད། ད་ཅིག་ལོ་9་རིང་ག་རྒྱ་མིས་དེ་བྱས་པའི་དེ་གས་དེ་བྱས་ནས་འབད་བརྩོན་བྱས་ནས་ཨ་ནི་ད་ཆ་དེ་འདྲས་མ་བྱུང་ཙང་ད་ཆིངས་ཡིག་དོན་ཚན་17་དེ་ནུས་མེད་ཆགས་པ་ཡིན་ཟེར་ལྷུན་རྩེ་རྫོང་རང་ནས་གསལ་བསྒྲགས་གནང་ཡོད་རེད། དེ་ནས་རྒྱ་གར་ལ་ཞབས་སོར་བདེ་བར་འཁོད་ཐུབ་པ་བྱུང་བའི་མཚམས་ལ། བཙན་དབང་འོག་བཞག་དགོས་བྱུང་བའི་དོན་ཚན་17་འདི་ནུས་མེད་ཡིན་པ་བསྐྱར་དུ་གསལ་བསྒྲགས་གནང་ཡོད། ཕྱི་རྒྱལ་གྱི་གསར་འགོད་ལྷན་ཚོགས་ཐོག་ལ་གྲོས་མཐུན་དོན་ཚན་17་དེ་ནུས་མེད་ཡིན་པའི་སྐབས་དེ་དུས་གསལ་བསྒྲགས་སྤེལ་ཡོད་རེད་ལ། སྐྱབས་མགོན་རིན་པོ་ཆེ་མ་སུ་རི་ལ་ཞབས་སོར་འཁོད་ནས་གསར་འགོད་ལྷན་ཚོགས་ཐོག་ལ་འདུག་སེ་ད་གང་ལྟར་བརྒྱུད་རིམ་དང་བཅས་ནས་འདུག་སེ་ནུས་མེད་ཕྱིན་པའི་གསལ་བསྒྲགས་གནང་ཡོད་རེད། དོན་ཚན་17་གྱི་ཆིངས་ཡིག་འདི་ཐོན་ནས་ད་ལྟ་བར་རྒྱ་ནག་གཞུང་གིས་བོད་ནང་གི་བོད་པའི་མི་རབས་གསར་པ་དང་རྒྱ་ནག་གི་མི་མང་། རྒྱལ་སྤྱིའི་སྤྱི་ཚོགས་སོགས་ལ། བོད་འདི་རྒྱ་ནག་གི་ཆ་ཤས་ཤིག་དང་། དོན་ཚན་17་གྱི་ཆིངས་ཡིག་འདི་ལོ་རྒྱུས་ཀྱི་དཔང་པོ་བྱས་ནས་ངོ་སྤྲོད་བྱེད་བཞིན་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།